མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། གནས་བརྟན་ཐུགས་སྣང་ཡན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོའི་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོད་རྒྱུ་ཡིན། ལེའུ་49པ། ས་གཞིར་བརྟེན་པའི་སློབ་ཚན། ཀུན་དགའ་བོ་དང་རྟ་ཐུལ་གཉིས་ཀྱིས་ཁྱེའུ་བཀྲ་ཤིས་ལ། བཅོམ་ལྡན་འདས་ཀྱི་བསྟན་པ་སྤེལ་ཕྱིར་སྐུ་ངལ་ཇི་ཙམ་བསྐྱོན་པའི་སྐོར་གསུངས་པར། ཁྱེའུ་བཀྲ་ཤིས་དང་དགེ་སློང་མ་སྐྱེ་དགུའི་བདག་མོ། སྲས་སྒྲ་གཅན་འཛིན་བཅས་ཀྱིས་དོ་སྣང་དང་ཡིད་གཟབ་ཆེན་པོས་ཉན། ཉན་ཐོས་ཀུན་དགའ་བོའི་དྲན་ཤེས་ནི་དངོས་འབྲེལ་བློ་ཡུལ་ལ་ཤོང་དཀའ་བའི་ཁྱད་དུ་འཕགས་པ་ཞིག་རེད་ཨང་། རྟ་ཐུལ་གྱིས་ཁྲིད་བཤད་གནང་སྐབས་གང་ཞིག་བརྗེད་པ་དག་ཉན་ཐོས་ཀུན་དགའ་བོས་ཞིབ་ཅིང་ཕྲ་བར་ཁ་སྣོན་གནང་། གལ་ཏེ་ཀུན་དགའ་བོ་དང་རྟ་ཐུལ། དེ་བཞིན་དགེ་སློང་མ་སྐྱེ་དགུའི་བདག་མོ་དང་། དགེ་ཚུལ་སྒྲ་གཅན་འཛིན་བཅས་ཀྱིས་མ་གསུངས་ཚེ། ཐབས་གཞན་གྱི་སྒོ་ནས་ནམ་ཡང་ཤེས་དཀའ་བའི་བཅོམ་ལྡན་འདས་ཀྱི་མཛད་པ་རྣམས་ཐར་མི་ཉུང་བ་ཞིག་ཁྱེའུ་བཀྲ་ཤིས་ཀྱིས་ཤེས་རྟོགས་བྱུང་བས། ཁོང་གི་སེམས་སུ། ཁོང་ཚོ་ནི་ང་ལ་ཅི་འདྲའི་བཀའ་དྲིན་ཆེན་པོ་ཞིག་རེད་ཨང་སྙམ་དུ་དྲན། དེ་ལྟར་ཁྱེའུ་བཀྲ་ཤིས་ཀྱི་རེ་བར། ཁོ་རང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་མིག་གིས་མཇལ་ཞིང་གསུང་གི་གདམས་པ་རྣ་བས་ཐོས་ཕྱིར། དུས་ནམ་ཡིན་ཡང་བཅོམ་ལྡན་འདས་ཀྱི་འཁྲིས་སུ་སྡོད་ཐུབ་ན་སྙམ་མོ། དེ་བཞིན་སྲས་མོ་ལེགས་སྐྱེས་མར་ཐུགས་རྗེ་ཆེ་ཞུ་དགོས་པ་ཞིག་ལ། ཁྱེའུ་བཀྲ་ཤིས་ཁོང་རིགས་ཐ་ཆད་པར་བརྩི་བ་དེ་གདོལ་བའི་རིགས་སུ་གཏོགས་པས། མ་ཧེ་འཚོ་སྐྱོང་བ་ཞིག་ཡིན་ན་ཡང་། སྐྱེ་བ་ཕོ་གཞོན་ཞིག་ལ་ཚང་དགོས་པའི་རྨང་གཞིའི་ཤེས་ཡོན་དག་མོའི་ས་ནས་སྦྱོང་། འོན་ཀྱང་ལེགས་སྐྱེས་མས། འོན་ཀྱང་ལེགས་སྐྱེས་མས། ཡུལ་སྒྲ་གཅན་གྱི་ཕོ་གཞོན་ཞིག་དང་གཉེན་སྒྲིག་བྱས་ཏེ། ལྟེང་རྒྱས་གྲོང་སྡེ་ནས་བྱིན་པར་བརྟེན། ཁྱེའུ་བཀྲ་ཤིས་ཀྱིས་ལེགས་སྐྱེས་མའི་འཁྲིས་ནས་སློབ་ཚན་སྦྱོང་རྒྱུའང་མཚམས་ཆད་དེ་ལོ་ངོ་མང་བོ་ཕྱིན། གང་ལྟར་ཁྱེའུ་བཀྲ་ཤིས་ཀྱི་སྲས་སྒྲ་གཅན་འཛིན་ལས་ཤེས་བྱ་མི་ཉུང་བ་ཞིག་སློབ་རྒྱུ་ཡོད་པ་ཤེས་པར་མ་ཟད། ཁོང་ནི་ཆེས་རྒྱུད་འཇམ་ཞིང་བཟང་སྤྱོད་ལྡན་པ་ཞིག་དང་མཇལ། སྒྲ་གཅན་འཛིན་རིགས་རུས་མཐོ་བ་ཙམ་ཞིག་མ་ཡིན་པར། འདས་པའི་ལོ་ངོ་8་ཙམ་རིང་ཞི་དུལ་བག་ཕེབས་སུ་གནས་ཤིང་། སྒོམ་སྒྲུབ་ལ་གཅིག་ཏུ་བརྩོན་པའི་དགེ་འདུན་པའི་ཁོར་ཡུག་ཏུ་བཞུགས་པས། ཁོང་དང་བསྡུར་ན་ཁྱེའུ་བཀྲ་ཤིས་སེམས་རྒྱུད་ཀྱང་རྩུབ་ཞིང་མདོག་ཀྱང་ཉེས་ཙམ་ཡོད་ནའང་། ཁོང་རང་གི་ཚོར་ཤུགས་དེའི་རྐྱེན་པས་སྒྲུབ་པ་ཉམས་ལེན་ལ་བརྩོན་པ་ཆེན་པོས་འབད་འབུངས་བྱེད་འདུན་གྱིས། ཤཱ་རིའི་བུས་སྲས་སྒྲ་གཅན་འཛིན་ལ། ཁྱེད་ཀྱིས་ཁྱེའུ་བཀྲ་ཤིས་ལ་ན་བཟའ་མནབ་སྟངས་དང་ལྷུང་བཟེད་འཛིན་སྟངས། དེ་བཞིན་ཕེབས་སྟངས་དང་བཞེངས་སྟངས། གཟིམ་སྟངས། བཞུགས་སྟངས། བཞེས་སྟངས། ཁྲིད་སྟངས། གསུང་ཆོས་ལ་ཉན་སྟངས་སོགས་མདོར་ན་རྨང་གཞིའི་ལག་ལེན་ཐམས་ཅད་དྲན་པ་དང་ཤེས་བཞིན་ལ་གནས་ཏེ། ཉམས་ལེན་ཇི་ལྟར་གནང་དགོས་པ་ཁག་ཚུལ་བཞིན་དུ་སློབས་ཤིག་ཅེས་བསྔགས་བརྗོད་གནང་ཡོད། དགེ་སློང་ཚོས་བསླབ་ཁྲིམས་45་བོ་དེ་དག་བློ་འཛིན་དང་བརྩོན་པ་ཆེན་པོས་ཉམས་སུ་བླངས་ན། དེས་རང་རྒྱུད་ལ་ཉམས་རྟོགས་སྐྱེད་ཅིང་སྤྱོད་ལམ་ཞི་དུལ་ཡོང་བར་ཕན་ཐོགས་ཆེན་པོ་ཡོང་། སྐབས་དེར་སྲས་སྒྲ་གཅན་འཛིན་དགེ་ཚུལ་གྱི་རྟེན་ལ་བཞུགས་ཡོད་ཅིང་། དགེ་སློང་གི་སྡོམ་པ་ཞུ་བར་ད་དུང་རང་ལོ་20་བར་དུ་སྒུག་དགོས། དགེ་ཚུལ་ལ་བླང་འདས་10་ཡོད་པ་སྟེ། སྲོག་མི་གཅོད་པ། མ་བྱིན་པར་མི་ལེན་པ། མི་ཚངས་པ་མི་སྤྱོད་པ། རྫུན་མི་སྨྲ་བ། ཆང་མི་འཐུང་བ། རྒྱན་ཆ་དང་མེ་ཏོག་མི་འདོགས་ཤིང་དྲི་ཞིམ་མི་བྱུག་པ། ཁྲི་སྟན་ཆེ་མཐོ་དང་རྫིག་པོར་མི་བཞུགས་ཤིང་མི་གཟིམ་པ། གླུ་གར་འཁྲབ་ཅིང་རོལ་མོ་དཀྲོལ་བའི་གྲས་སུ་མི་ཞུགས་པ། གསེར་དངུལ་མི་ལེན་པ། ཕྱི་དྲོ་ཁ་ཟས་མི་ཟ་བ་བཅས་སོ། བསླབ་ཁྲིམས་45་བོ་དགེ་སློང་ཚོའི་བསྲུང་བྱ་ཡིན་ན་ཡང་། སྲས་སྒྲ་གཅན་འཛིན་གྱིས་ཡོངས་རྫོགས་དགེ་སློང་གི་སྡོམ་པ་ནོད་པའི་གྲ་སྒྲིག་གི་ཕྱིར། དེ་དག་ལ་སློབ་སྦྱོང་དང་བརྩི་སྲུང་བྱེད་བཞིན་ཡོད། སྤྱིར། དགེ་སློང་ཚོར་སྲུང་བྱའི་བསླབ་ཁྲིམས་120་ཡོད་ཅིང་། གོང་ཞུས་བསླབ་ཁྲིམས་45་བོ་དེ་དག་གི་ཁོངས་སུ་ཚུད་ཡོད། སྲས་སྒྲ་གཅན་འཛིན་གྱིས་ཁྱེའུ་བཀྲ་ཤིས་ལ་སྨྲས་པ། ངས་གོ་ཐོས་ལྟར་ན། དགེ་སློང་རྣམས་ཀྱིས་ད་ཡོད་བསྲུང་བྱ་དག་གི་སྟེང་དུ། ད་དུང་བསླབ་ཁྲིམས་འཕར་མ་ཁ་སྣོན་བྱས་ཏེ། མ་འོངས་པར་དགེ་སློང་ཚོར་ཁྲིམས་200་འམ་ཡང་ན་200་ལས་མང་བ་ཆགས་སྲིད་པའི་བཀའ་མོལ་གནང་གི་འདུག་ཅེས་སོགས་གསུངས། གཞན་ཡང་སྲས་སྒྲ་གཅན་འཛིན་གྱིས་དགེ་འདུན་གྱི་སྡེ་ཚུགས་པའི་ལོ་ཐོག་མ་རྣམས་སུ། བསླབ་ཁྲིམས་གང་ཡང་གཏན་འབེབས་གནང་མེད་ཅིང་། སྡོམ་པ་ནོད་རྒྱུའང་ཆེས་སྟབས་བདེ་བ་ཞིག་སྟེ། བསྒྲུབ་བྱ་དེ་སངས་རྒྱས་བཅོམ་ལྡན་འདས་སམ་ཡང་ན་དགེ་སློང་གཞན་ཞིག་གི་དྲུང་ནས། པུས་མོའི་ལྷ་ང་སར་བཙུགས་ཏེ། སྐྱབས་འགྲོ་ཚར་གསུམ་སྐྱོར་ན་དེས་འཐུས་མོད། འོན་ཀྱང་། དགེ་འདུན་པའི་སྡེ་ཚོགས་ཇེ་ཆེར་ཕྱིན་པའི་ཉེར་ལེན་གྱིས་གོང་ཞུས་བསླབ་ཁྲིམས་ཁག་གཏན་འབེབས་གནང་དགོས་བྱུང་བ་རེད། རྒྱུ་མཚན་ནི། ཚོགས་པ་ཇི་ཙམ་གྱིས་ཆེ་ན། དེའི་ཁྲོད་ཀྱི་དགེ་འདུན་པ་ཚོར་སོ་སོར་ཉེས་ལྟུང་ལས་སྐྱོབ་སླད་བསླབ་ཁྲིམས་ཤིག་རང་བཞིན་གྱིས་གཏན་འབེབས་གནང་དགོས་པར་གྱུར། ཅེས་ཁྱེའུ་བཀྲ་ཤིས་ལ་འགྲེལ་བརྗོད་གནང་། གཞན་ཡང་སྲས་སྒྲ་གཅན་འཛིན་གྱིས་གསུངས་ན། ཆེས་ཐོག་མར་དགེ་འདུན་པའི་བསླབ་པར་འགལ་བའི་དགེ་སློང་དེའི་མཚན་ལ་བཟང་བྱིན་ཞུ་ཞིང་། གླེང་གཞི་དེར་བརྟེན་ནས་བཅོམ་ལྡན་འདས་ཀྱིས་བསླབ་ཁྲིམས་དང་པོ་གཏན་འབེབས་གནང་། བཟང་བྱིན་གྱིས་གཉེན་སྒྲིག་བྱས་ཏེ་ཡངས་པ་ཅན་གྱི་མཐའ་མཚམས་ཀ་ལན་ད་ཞེས་པའི་གྲོང་ཚོར་སྡོད་ཀྱིན་ཡོད། སྐབས་ཤིག་ཁོས་བཅོམ་ལྡན་འདས་ཀྱི་གསུང་ཆོས་ལ་ཉན་རྗེས། རབ་ཏུ་འབྱུང་རྒྱུའི་གསོལ་བ་བཏབ་སྟེ་བསྙེན་པར་རྫོགས་པ་ཞིག་རེད། བསྙེན་པར་རྫོགས་ནས་རིང་བོ་མ་སོང་བའི་སྐབས་ཤིག་ཁོང་ཀ་ལན་དར་ཕྱིར་ཕེབས་གནང་རྒྱུའི་གོ་སྐབས་ཐོབ་པར། ཁོང་གི་ནང་མིས་རང་ཁྱིམ་དུ་གུང་ཚིགས་ལ་གདན་འདྲེན་བྱས། དེ་དུས་ཁྱིམ་མི་ཚོས་ཁོང་ལ། ཁྱེད་སྐྱ་སར་བབས་ནས་ངེད་ཅག་ལ་ཚོང་ལས་སྒྲུབ་རོགས་གྱིས་ཞེས་ཞུ་བ་ཕུལ་ན་ཡང་། ཁོང་གིས་ཞལ་བཞེས་མ་གནང་མོད། འོན་ཀྱང་ཁོང་གི་ཕ་མ་གཉིས་ཀྱིས་བཟང་བྱིན་ནི་ཁོང་ཚོའི་བུ་ཕྲུག་གཅིག་པུ་དེ་ཡིན་པས། ཁོང་རབ་ཏུ་བྱུང་ན། ཕ་གཞིས་རྒྱུན་འཛིན་དང་ཚོང་ལས་བྱེད་མཁན་མེད་པ་སོགས་ཀྱི་བདེ་སྡུག་བྱས། གཙོ་བོ་ཁོང་ཚོའི་ཁྱིམ་ཚང་གི་རྒྱུ་ནོར་མི་གཞན་གྱི་ལག་ཏུ་ཤོར་དོགས་ཀྱིས་འཇིགས་སྣང་བྱས། ཡིན་ཡང་ཁོང་གི་མ་རྒན་གྱིས་བཟང་བྱིན་དགེ་སློང་གི་རྟེན་ལ་ཞུགས་རྒྱུའི་ཐག་གཅོད་བརྟན་པོ་ཡོད་པ་མཐོང་བས་མོས་ཞུས་པ། དེས་ན་ཁྱེད་ཀྱིས་མ་མཐའ་ཡང་ང་ཚོའི་ཁྱིམ་རྒྱུད་སྐྱོང་བར་ཕྲུ་གུ་ཞིག་ཤུལ་དུ་འཇོག་རོགས་ཞེས་ནན་སྐུལ་བྱས། སྐབས་དེར་དེ་ལྟར་བྱེད་མི་ཆོག་པའི་བསླབ་ཁྲིམས་གཏན་འབེབས་གནང་མེད་སྟབས། ཁོས་དེ་དོན་ཁས་བླངས་ཏེ། ཚལ་ཆེན་ཞེས་པའི་ནགས་ཁྲོད་དུ། ཁོའི་དེ་སྔའི་ཆུང་མ་འཚོལ་དུ་ཕྱིན། ཁོང་གི་ཆུང་མར་མངལ་སྦྲུམ་སྟེ་བུ་ཞིག་སྐྱེས་པར། ཁོང་ཚོས་བུ་དེའི་མིང་ལ་སོན་རྩ་ཞེས་བཏགས། བཟང་བྱིན་གྱི་མཆེད་གྲོགས་ཚོས་ཁོང་ལ། སོན་རྩའི་ཡབ་ཆེན་ཞེས་སྙད་བརྐོ་བཞིན་ཡོད། གནས་ཚུལ་དེར་བརྟེན་ནས། དགེ་འདུན་པའི་མཚན་སྙན་ལ་དོ་ཕོག་བྱུང་སྟབས། བཅོམ་ལྡན་འདས་ཀྱིས། དགེ་འདུན་པ་ཚོགས་སུ་བཀའ་འགུགས་ཀྱིས་བཟང་བྱིན་ལ་བཀའ་བཀྱོན་གནང་། གླེང་གཞི་དེའི་དབང་གིས་བསླབ་ཁྲིམས་གཏན་འབེབས་གནང་རྒྱུའི་འགོ་འཛུགས་གནང་སྟེ། ནམ་ཞིག་དགེ་སློང་སུ་ཡང་རུང་བ་ཞིག་སངས་རྒྱས་ཀྱི་ལམ་དང་འགལ་འཛོལ་བྱུང་ཚེ། དགེ་འདུན་པའི་ཚོགས་སུ་བསྐོངས་ཏེ་བསླབ་ཁྲིམས་གསར་བ་རེ་གཏན་འབེབས་བྱེད་རྒྱུའི་ཐག་གཅོད་གནང་། བསླབ་ཁྲིམས་དེ་ཚོར་སོ་སོར་ཐར་བའི་སྡོམ་པ་ཞེས་ཟེར་རོ། བསླབ་ཁྲིམས་དེ་ཚོའི་ཁྲོད། སྲོག་གམ་རྩ་བ་ལྟ་བུའི་བསླབ་ཁྲིམས་བཞི་ཡོད་པར། རབ་ཏུ་བྱུང་བ་སུ་ཞིག་བསླབ་པ་དེ་བཞི་གང་རུང་དང་རྩ་འགལ་ཚེ། རབ་ཏུ་བྱུང་བ་དེ་དགེ་འདུན་པའི་ཚོགས་སྡེ་ནས་ངེས་པར་དུ་ཕྱིར་འབུད་དགོས། རྩ་བ་བཞི་བོ་དེ་དག་ལས་གཞན་པའི་བསླབ་ཁྲིམས་རྣམས་ལ་མཐོལ་བཤགས་ཀྱི་ལམ་ནས་བཟོད་བཞེས་གནང་གི་ཡོད། འོ་ན་རྩ་བའི་བསླབ་ཁྲིམས་བཞི་བོ་གང་ལགས་ཞེ་ན། དེ་དག་ནི། མི་ཚངས་པ་མི་སྤྱོད་པ། མ་བྱིན་པར་མི་ལེན་པ། སྲོག་མི་གཅོད་པ། རང་ལ་མ་ཐོབ་པའི་ཡོན་ཏན་གོང་མ་མ་ཐོབ་བཞིན་དུ། རང་ལ་མ་ཐོབ་པའི་ཡོན་ཏན་གོང་མ་མ་ཐོབ་བཞིན་དུ་ཐོབ་པར་སྒྲོག་པ་སྟེ། མི་ཆོས་བླ་མའི་རྫུན་མི་སྨྲ་བ་བཅས་ཡིན་ཞིང་། དེ་དག་ལ་ཕམ་པ་བཞིའི་བསླབ་སྡོམ་ཟེར་ཞེས་གསུངས། ད་དུང་སྲས་སྒྲ་གཅན་འཛིན་གྱིས་ཁྱེའུ་བཀྲ་ཤིས་ལ་ཁོང་གི་ཡབ་ཆེན་ཏེ་སངས་རྒྱས་བཅོམ་ལྡན་འདས་ཁོ་ལ་ཐུགས་བརྩེ་ཤིན་ཏུ་ཟབ་ན་ཡང་ཁོང་གིས་གཟིགས་རྟོག་གནང་སྐབས། དུས་ནམ་ཡང་ཁོང་ལ་དམིགས་བསལ་གནང་མ་མྱོང་བའི་སྐོར་ནས་གསུངས་དོན། ང་རང་ལོ་11ཡིན་སྐབས་ལས་དོན་ཡོད་བཞིན་དུ་ཕྱི་ལོགས་སུ་རྩེད་མོ་རྩེ་བར་བྲོས་པས། བཙུན་པ་ཤཱ་རིའི་བུས་ང་ལ་བཀའ་བཀྱོན་གནང་དོགས་ཀྱིས་ཁོང་ལ་རྫུན་གཅིག་བཤད་མྱོང་བ་དང་། སྐབས་དེའི་གནས་ཚུལ་ངོ་མ་དེ་བཙུན་པ་ཤཱ་རིའི་བུས་གསལ་སྟོན་གནང་མི་ཡོང་ངམ་སྙམ་པའི་ཞེད་སྣང་གིས། མུ་མཐུད་རྫུན་ཆུང་ངུ་ཆུང་ངུ་བཞི་ཙམ་བཤད་ནའང་གནས་ཚུལ་ངོ་མ་སྦེད་མ་ཐུབ། དེར་བརྟེན་བཅོམ་ལྡན་འདས་ཀྱིས་གོ་སྐབས་དེ་འཇུས་ནས་ང་ལ་དུས་ནམ་ཡིན་ཡང་བདེན་པ་བཤད་རྒྱུ་དེ་ཇི་ཙམ་གྱིས་གལ་ཆེན་ཡིན་པའི་སྐོར་ནས་གདམས་པ་གནང་སོང་། ཞེས་སོགས་གསུངས། བྱུང་བ་དེའི་སྐབས་སྲས་སྒྲ་གཅན་འཛིན་དང་ཤཱ་རིའི་བུ་རྣམ་གཉིས་གང་དུ་བཅོམ་ལྡན་འདས་བཞུགས་སའི་འོད་མའི་ཚལ་དང་ཐག་མི་རིང་བ་སྟེ། ཨམ་བ་ལ་ཏི་ཀའི་ཚལ་དུ་བཞུགས་ཡོད། ཉིན་ཞིག་བཅོམ་ལྡན་འདས་ཤཱ་རིའི་བུ་དང་སྲས་སྒྲ་གཅན་འཛིན་གཉིས་ཀྱི་སར་བྱོན་པ་ན། སྒྲ་གཅན་འཛིན་གྱིས་བཅོམ་ལྡན་འདས་ལ་ཞབས་སྟེགས་གྲ་སྒྲིག་བྱས་རྗེས་ཕྱག་དང་ཞབས་འཁྲུད་ཕྱིར་གཙང་ཆབ་ཀ་ཏོ་ར་གང་ཁྱེར་ཡོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཞབས་བཀྲུས་ཏེ་ཀ་ཏོ་རའི་ནང་གི་ཆུ་མང་ཆེ་བ་སར་བྱོས་ཏེ། སྲས་སྒྲ་གཅན་འཛིན་ལ་གཟིགས་ནས་སྨྲས་པ། སྒྲ་གཅན་འཛིན། ཀ་ཏོ་ར་འདིའི་ནང་ཆུ་མང་བོ་འདུག་གམ་ཡང་ན་ཉུང་ངུ་ཞིག་ལས་མི་འདུག་ཅེས་བཀའ་འདྲི་གནང་བར་སྲས་ཀྱིས། ཀ་ཏོ་ར་འདིའི་ནང་ཆུ་ཉུང་ཙམ་ལས་ལྷག་མི་འདུག་ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། རེད། སྒྲ་གཅན་འཛིན། ཁྱོད་ཀྱིས་ངེས་པར་ཤེས་དགོས་པ་ཞིག་ལ། བདེན་པ་མི་སྨྲ་བ་ཚོར་དད་པ་དང་དམ་ཚིག་ནི་ཀ་ཏོ་ར་འདིའི་ནང་གི་ཆུ་ཙམ་ལས་མི་ལྷག་ཅེས་གསུངས་པར་སྒྲ་གཅན་འཛིན་ཁུ་སིམ་མེར་བཞུགས། དེ་ནས་བཅོམ་ལྡན་འདས་ཀྱིས་ཀ་ཏོ་རའི་ནང་གི་ ཁྱི་ལག་དེ་ཡང་ཚུར་བཤོས་ཏེ་སྨྲས་པ། སྒྲ་གཅན་འཛིན། ངས་ཁྱི་ལག་འདི་ཐང་ལ་ཇི་ལྟར་བཤོས་པ་མཐོང་བྱུང་ངམ། ཞེས་གསུངས་པར་སྲས་ཀྱིས། ལགས། མཐོང་བྱུང་། ཞེས་ཞུས་པར། སླར་ཡང་བཅོམ་ལྡན་འདས་ཀྱིས་སྨྲས་པ། མུ་མཐུད་རྫུན་ཚིག་སྨྲ་བའི་སྐྱེ་བོ་དེས། ཇི་ལྟར་ཀ་ཏོ་ར་འདིའི་ནང་གི་ཁྱི་ལག་ཐང་ལ་བཤོས་པ་བཞིན། ངོ་ཚ་ཁྲེལ་ཡོད་དང་། དད་པ་དམ་ཚིག་སོགས་ཀྱང་རྩ་བ་ནས་བརླག་འགྲོ། ཞེས་གསུངས་རྗེས། ཀ་ཏོ་ར་ཁ་སྦུབས་ཏེ་སྨྲས་པ། ངས་ཀ་ཏོ་ར་འདི་ཁ་སྦུབས་པ་ཁྱེད་ཀྱིས་མཐོང་བྱུང་ངམ། ཞེས་གསུངས་པར་སྲས་ཀྱིས། ལགས། མཐོང་བྱུང་། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། གལ་ཏེ་ང་ཚོས་ཡང་དག་པའི་ངག་སྨྲ་བ་འདི་ཉམས་ལེན་དུ་བསྟར་མ་ཐུབ་ཚེ། ཀ་ཏོ་ར་འདི་ཁ་སྦུབས་པ་ཇི་བཞིན། དད་པ་དང་དམ་ཚིག་མགོ་རྟིང་ལོག་གི་རེད། ཡ། སྒྲ་གཅན་འཛིན། འོ་ན་མི་རྣམས་ཀྱིས་མེ་ལོང་བཀོལ་སྤྱོད་བྱེད་པའི་རྒྱུ་མཚན་ཅི་ཡིན་ཁྱེད་ཀྱིས་ཤེས་སམ། ཞེས་གསུངས་པར་སྲས་ཀྱིས། ཤེས་ལགས། དེ་ནི་སོ་སོའི་བྱད་བཞིན་ལ་ལྟ་བའི་ཕྱིར་དུ་རེད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། དེ་ག་རང་རེད། མི་ཞིག་གིས་སོ་སོའི་བྱད་བཞིན་མཐོང་ཆེད། མེ་ལོང་ལ་ལྟ་བ་ཇི་བཞིན། ཁྱེད་ཀྱིས་ཀྱང་སོ་སོའི་ལུས་ངག་ཡིད་གསུམ་ལ་ཞིབ་ཏུ་ལྟ་དགོས། ཞེས་གསུངས་སོ། དེ་ལྟར་སྲས་སྒྲ་གཅན་འཛིན་གྱིས་ཁྱེའུ་བཀྲ་ཤིས་ལ་རང་ཉིད་ཀྱི་ལོ་རྒྱུས་གསུངས་པ་དེས། ཁྱེའུ་བཀྲ་ཤིས་ཀྱིས་ཀྱང་བདེན་པ་སྨྲ་བ་ནི་ཇི་ཙམ་གྱིས་གལ་ཆེན་ཡིན་པར་ངེས་པ་གཏིང་ཟབ་རྙེད་ཅིང་། དེ་སྔོན་ཁོང་གིས་སོ་སོའི་ཕ་མར་རྫུན་བཤད་པ་དང་། ལེགས་སྐྱེས་མར་རྫུན་ཐེངས་གཅིག་བཤད་མྱོང་བ་དག་ཀྱང་ཡིད་ལ་འཁོར། འོན་ཀྱང་སྟབས་ལེགས་པ་ཞིག་ལ། ཁོས་སངས་རྒྱས་བཅོམ་ལྡན་འདས་ལ་ནམ་ཡང་རྫུན་བཤད་མ་མྱོང་བ་དོན་དངོས་སུ་བཅོམ་ལྡན་འདས་ལ་རྫུན་བཤད་ཐུབ་པའང་མི་སྲིད། གལ་ཏེ་མི་གང་ཡང་རུང་བ་ཞིག་གིས་བཅོམ་ལྡན་འདས་ལ་རྫུན་བཤད་པའི་དབང་དུ་བཏང་ན། ཁོང་གིས་མཁྱེན་རྒྱུ་ཡིན་པ་ནི་ཐེ་ཚོམ་ཟ་མི་དགོས་པ་ཞིག་རེད། ཁྱེའུ་བཀྲ་ཤིས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་བསྐྱངས་པའི་བཀའ་དྲིན་ལ་ལེགས་གསོལ་ཞུ་ཆེད། དུས་ད་ནས་བཟུང་ཁོ་རང་ཐ་ན་བྱིས་པ་ཆུང་ངུ་ཞིག་ཚུན་ཆད་མི་སུ་ལ་ཐུག་ན་ཡང་བདེན་པ་སྨྲ་བ་ལས། གཞན་དུས་ནམ་ཡང་རྫུན་མི་སྨྲ་བ་དང་། རང་རྒྱུད་ཀྱི་བསླབ་སྡོམ་བརྩོན་པ་ཆེན་པོས་བརྩི་སྲུང་བྱ་གི་ཡིན། ཞེས་སོ་སོའི་སེམས་དམ་བཅས། ཟླ་རེ་གསོ་སྦྱོང་ཐེངས་གཉིས་རེ་སྟེ། ཚེས་15དང་། གནམ་གང་སོ་སོར་འཚོགས་དགོས་ཤིང་། དེ་ཡང་དགེ་འདུན་པ་ལྷན་ཅིག་ཚོགས་པའི་ཚོགས་དབུས་སུ། སོ་ཐར་གྱི་མདོ་སྐྱོང་བར་བྱེད། དེ་ལྟར་བསླབ་ཁྲིམས་རྣམས་རེ་རེ་ནས་སྐད་གསང་མཐོན་པོས་སྐྱོར་ཞིང་། དགེ་འདུན་པར། སུ་ཡང་བསླབ་པའི་བཅའ་ཁྲིམས་དང་འགལ་བ་མ་ལགས་སམ། ཞེས་བཀའ་འདྲི་གནང་སྐབས། སུས་ཀྱང་དེར་བཀའ་ལན་མ་གནང་ཚེ། མུ་མཐུད་བསླབ་ཁྲིམས་རྗེས་མ་དེ་སྐྱོར། གལ་ཏེ་དགེ་སློང་གང་ཡང་རུང་བ་ཞིག་བསླབ་པའི་བཅས་ཁྲིམས་དང་འགལ་ཡོད་ཚེ། ཁོང་བཞུགས་གྲལ་ནས་ཡར་བཞེངས་ཏེ། དགེ་འདུན་པར་མཐོལ་བཤགས་ཞུ་དགོས། མདོར་ན་ཕམ་པ་བཞི་ལས། གཞན་པའི་བསླབ་ཁྲིམས་གང་ཡང་རུང་བར་འགལ་འཛེམ་བྱུང་ཚེ། མཐོལ་བཤགས་ཀྱི་ལམ་ནས་སླར་གསོ་བྱས་ཆོག། ཤཱ་རིའི་བུ་དང་སྒྲ་གཅན་འཛིན་གཉིས་ཀྱིས་ཁྱེའུ་བཀྲ་ཤིས་ལ། ཁྱེད་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཕྱུང་སྟེ། ངེད་ཅག་དང་ལྷན་དུ་ཕེབས་ཤོག་ཅེས་གསུངས་པས། ཁོང་ཉིན་གྲངས་མང་བོར་བཅོམ་ལྡན་འདས་དང་ལྷན་བསོད་སྙོམས་སུ་ཕེབས། ཁོང་ཅག་སྐབས་དེའི་དབྱར་གནས་སུ་རྒྱལ་པོའི་ཁབ་ཀྱི་ལྷོ་ཕྱོགས་མེ་ན་ལིའི་གྲོང་རྡལ་ཁྲུས་ཀྱི་རི་ངོས་སུ་བཞུགས། ཉིན་རྒྱབ་ཅིག་ལ་བཅོམ་ལྡན་འདས་འཁོར་གྱིས། ཉིན་རྒྱབ་ཅིག་ལ་བཅོམ་ལྡན་འདས་འཁོར་གྱིས་ཨེ་ཀ་ན་ལིའི་ཁྲུས་ཀྱི་འབྲས་ཞིང་ཞིག་བརྒྱུད་དེ་བྱོན་སྐབས། མིང་ལ་སྦ་ར་ཏཱ་ཛ་ཟེར་བའི་རིགས་རུས་མཐོ་ལ་འབྱོར་ཕྱུག་ལྡན་པའི་ཞིང་བདག་ཅིག་གིས་ཁོང་རྣམ་པའི་མདུན་བཀག། ཞིང་བདག་དེར་ས་ཞིང་ཨེ་ཀར་སྟོང་ཕྲག་འགའ་ཡོད་ཅིང་། སྐབས་དེ་དུས་ས་ཞིང་འདེབས་ལས་ཀྱི་དུས་སུ་འཁེལ་ཡོད་སྟབས། ཞིང་བདག་དེས་ཞིང་ཁའི་ནང་ལས་གླ་བ་བརྒྱ་ཕྲག་འགས་ངལ་རྩོལ་བྱེད་བཞིན་པར་ལམ་སྟོན་གནང་གི་ཡོད། ཁོས་སངས་རྒྱས་བཅོམ་ལྡན་འདས་དེར་བྱོན་པ་མཐོང་བས་མདུན་བཀག་སྟེ། མཐོང་ཆུང་གི་ཟོལ་གྱིས་འདི་ལྟར་བཤད། ང་ཚོ་ཞིང་བ་ཡིན་སྟབས། བཟའ་བཅའི་ཆེད་ཞིང་ཁར་རྨོ་བརྒྱབ་སྟེ་དེར་ས་བོན་བཏབ། དེ་ནས་ལུད་སྦྱོར་བྱས། གཞན་ཡང་ལྟ་རྟོག་པར་བྱས་ཏེ། མཐར་སྟོན་ཐོག་བསྡུ་གི་ཡོད། ཁྱེད་ཅག་གིས་ཞིང་ལས་སོགས་ལས་ཀ་གང་ཡང་མི་བྱེད་ན་ཡང་ཟས་ནི་ཟ་དགོས། མདོར་ན་ཁྱེད་ཅག་གིས་རྨོ་མི་རྒྱག། ས་བོན་མི་འདེབས། ལུད་སྦྱོར་མི་བྱེད། ལྟ་རྟོག་ཀྱང་མི་བྱེད། སྟོན་ཐོག་ཀྱང་མི་བསྡུ་བས་ན། ཁྱེད་ཅག་གིས་ཕན་གང་ཡང་མི་ཐོགས་ཅེས་བཤད་པར་བཅོམ་ལྡན་འདས་ཀྱིས། རེད་རེད། ཡིན་ན་ཡང་ང་ཚོས་ཀྱང་རྨོ་རྒྱག་གི་ཡོད་པ་ལ་ས་བོན་ཡང་འདེབས་ཀྱིན་ཡོད། དེ་བཞིན་ལུད་སྦྱོར་དང་ལྟ་སྐྱོང་བྱས་ཏེ། མཐར་སྟོན་ཐོག་བསྡུ་གི་ཡོད། ཅེས་གསུངས་པར་ཞིང་བདག་དེས། འོ་ན་ཁྱེད་ཅག་གིས་ཐོང་གཤོལ་དང་མ་ཧེ་གང་དུ་ཡོད། ས་བོན་ཅི་ཞིག་བཏབ། ལོ་ཏོག་ཅི་ཞིག་ལ་ལྟ་རྟོག་བྱས། སྟོན་ཐོག་གང་ཞིག་བཙས་མ་རྔོས། ཞེས་ཚ་འདྲི་བྱས་པར་བཅོམ་ལྡན་འདས་ཀྱིས། ང་ཚོས་སེམས་ཀྱི་ཞིང་ས་གཤིན་པོ་དད་པའི་ས་བོན་འདེབས་ཀྱིན་ཡོད། ང་ཚོའི་མཐོང་ཆོས་ནི་དྲན་པ་དང་ཤེས་བཞིན་ཡིན་ལ། མ་ཧེ་ནི་བརྩོན་འགྲུས་ལ་བརྟེན་པའི་ཉམས་ལེན་དེ་དག་ཡིན་པས། མཐར་ང་ཚོས་བྱམས་སྙིང་རྗེ་དང་ཤེས་རབ་ཀྱི་སྟོན་ཐོག་བསྡུ་བཞིན་ཡོད། སྐུ་ཞབས་ལགས། དད་པ་དང་གོ་རྟོགས། བྱམས་པ་དང་སྙིང་རྗེ་སོགས་མེད་ན། མི་ཚེ་དེར་སྡུག་བསྔལ་ཡོང་རྒྱུ་ལས་གཞན་གང་ཡང་མེད། ཅེས་གསུངས། གློ་བུར་དུ་བྷ་ར་ཏཱ་ཛས་བཅོམ་ལྡན་འདས་ཀྱི་གདམས་པའི་དོན་རྟོགས་ཤིང་ཡིད་འགུལ་ཐེབས་པས། ཁོང་གིས་གཡོག་པོ་ཞིག་མངགས་ཏེ། བཅོམ་ལྡན་འདས་ལ་ཞིམ་མངར་ལྡན་པའི་འོ་འབྲས་ཐིགས་པ་ཕུལ་བཅུག་ན་ཡང་། བཅོམ་ལྡན་འདས་ཀྱིས་དང་ལེན་མ་གནང་བར་སྨྲས་པ། གོང་དུ་ངས་ཁྱོད་ལ་གང་ཞིག་བཤད་པ་རྣམས། བསོད་སྙོམས་ཀྱི་ཆེད་དུ་བཤད་པ་མིན། གལ་ཏེ་ཁྱོད་ཀྱིས་བསོད་སྙོམས་འབུལ་བར་འདོད་ཚེ། དུས་སྐབས་གཞན་ཞིག་ལ་འབུལ་རོགས་གྱིས། ཞེས་གསུངས་པར་ཞིང་བདག་དེ་ཡིད་འགུལ་བར་གྱུར་བས། ཁོས་བཅོམ་ལྡན་འདས་ཀྱི་མདུན་ནས་ཕྱག་འཚལ་ཏེ། རང་ཉིད་ཁྱིམ་པའི་སློབ་མར་རྗེས་སུ་འཛིན་པའི་གསོལ་བ་བཏབ། ཁྱེའུ་བཀྲ་ཤིས་ཀྱིས་བྱུང་བ་དེ་དངོས་སུ་མཐོང་བས། ཁོས་རང་ཉིད་མུ་མཐུད་བཅོམ་ལྡན་འདས་ཀྱི་དྲུང་དུ་སྡོད་པའི་སྐལ་བ་ལྡན་ན། སློབ་སྦྱོང་གི་གོ་སྐབས་མང་བོ་ཐོབ་རྒྱུ་ཡིན་པ་ཤེས་པར་མ་ཟད། སྤྱིར་དགེ་འདུན་པའི་ཁྲོད་ན། དགེ་སློང་སྟོང་ཕྲག་མང་བོ་ཡོད་ན་ཡང་། ཁོ་རང་ལྟར་དངོས་སུ་བཅོམ་ལྡན་འདས་ཀྱི་སྐུ་འཁྲིས་སུ་བཅར་རྒྱུའི་བསོད་ནམས་ཆེན་པོ་ཉུང་ཉུང་ཡིན་པའང་ཤེས། དབྱར་གནས་གྲུབ་རྗེས་བཅོམ་ལྡན་འདས་ནུབ་བྱང་ཕྱོགས་སུ་གསུང་ཆོས་གནང་བར་བྱོན་ཞིང་། སྟོན་མཇུག་ཏུ་མཉན་ཡོད་ལ་ཕྱིར་ཕེབས་གནང་། ཞོགས་པ་ཞིག་ལ། ཁོང་ཅག་བསོད་སྙོམས་སུ་བྱོན་བཞིན་པའི་སྐབས་དེར། སྲས་སྒྲ་གཅན་འཛིན་ཡང་དགེ་འདུན་པའི་གྲལ་དུ་ཕེབས་ཀྱིན་ཡོད་ན་ཡང་། ཁོས་དྲན་ཤེས་བསྟེན་མ་ཐུབ་པར་སེམས་གཞན་ནས་གཞན་དུ་གཡེངས། དེ་ལྟར་ཁོང་གིས་གསེར་ཕྲེང་དེའི་དབྱེར་བྱོན་བཞིན་པའི་བཅོམ་ལྡན་འདས་ལ་མིག་གིས་ཧུར་རེ་བལྟས་ཏེ་དགོངས་པར། གལ་ཏེ་བཅོམ་ལྡན་འདས་འདི་ལྟར་ཆོས་ཀྱི་ལམ་དུ་ཞུགས་མེད་ཚེ། དེང་སྐབས་ཁོང་ཅི་འདྲ་ཞིག་ཏུ་འགྱུར་ཡོད་དམ། གལ་ཏེ་ཁོང་སྟོབས་འབྱོར་མངའ་ཐང་རྒྱས་པའི་རྒྱལ་པོ་ཆེན་པོ་ཞིག་ཏུ་འགྱུར་ཡོད་ན། སྲས་ཁོ་རང་ད་ཚོད་ཅི་འདྲ་ཞིག་ཏུ་འགྱུར་ཡོད་དམ་སྙམ། གང་ལྟར་དེ་འདྲའི་བསམ་བློ་འདྲ་མིན་སྣ་ཚོགས་ཤིག་འཁོར་བའི་རྐྱེན་གྱིས། སྲས་སྒྲ་གཅན་འཛིན་གྱིས་སོ་སོའི་གོམ་པའི་འདེགས་འཇོག་དང་། དབུགས་འབྱིན་རྔུབ་ལ་དྲན་ཤེས་བསྟེན་རྒྱུ་བརྗེད། སྐབས་དེར་བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ལ་གཟིགས་མེད་ན་ཡང་། སོ་སོའི་སྲས་ཀྱི་ཡིད་གཞན་དུ་གཡེངས་ཏེ། དྲན་པ་ལ་གནས་མེད་པ་གསལ་བོར་མཁྱེན་གྱིན་ཡོད་སྟབས། བཅོམ་ལྡན་འདས་ཀྱིས་ཕེབས་མཚམས་བཞག་ནས་ཞལ་ཕྱིར་ལོག་པ་ན། དགེ་འདུན་པས་ཀྱང་ཕེབས་མཚམས་བཞག། དེ་ནས་བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ལ་གཟིགས་ཏེ་སྨྲས་པ། ཁྱེད་ཀྱིས་དབུགས་འབྱིན་རྔུབ་ལ་མཉམ་པར་བཞག་སྟེ་དྲན་ཤེས་བསྟེན་གྱིན་ཡོད་དམ། ཞེས་བཀའ་འདྲི་གནང་བར། སྲས་ཀྱི་མགོ་བོ་ཇེ་དམའ་ཇེ་དམར་སོང་། དེ་ནས་བཅོམ་ལྡན་འདས་ཀྱིས་སྨྲས་པ། རང་སེམས་དྲན་པར་གནས་ཆེད། ཁྱེད་ཀྱིས་ངེས་པར་དུ་དབུགས་འབྱུང་རྔུབ་ལ། ཁྱེད་ཀྱིས་ངེས་པར་དུ་དབུགས་འབྱིན་རྔུབ་ལ་མུ་མཐུད་ནས་མཉམ་པར་ཞོག་ཅིག། ང་ཚོ་བསོད་སྙོམས་ལ་འབྱོན་པའི་སྐབས་སུ་ཡང་སྒོམ་སྒྲུབ་ཀྱི་ཉམས་ལེན་གནང་གིན་ཡོད་པས། མུ་མཐུད་ཕུང་བོ་ལྔ་མི་རྟག་པ་དང་བདག་མེད་པ་ཡིན་པ་བསྒོམ་ཞིང་། ཕུང་བོ་ལྔ་ནི་གཟུགས་ཀྱི་ཕུང་བོ་དང་ཚོར་བའི་ཕུང་བོ། འདུ་ཤེས་ཀྱི་ཕུང་བོ། འདུ་བྱེད་ཀྱི་ཕུང་བོ། རྣམ་པར་ཤེས་པའི་ཕུང་བོ་བཅས་ཡིན། ཁྱེད་ཀྱིས་དབུགས་འབྱིན་རྔུབ་དང་བསམ་བློར་རྟོག་དཔྱོད་ལེགས་པོར་གྱིས་ཤིག་དང་། སེམས་ཀྱི་རྒྱུ་བ་གཞན་དུ་མི་གཡེང་ངོ་ཞེས་གསུངས། དེ་ནས་བཅོམ་ལྡན་འདས་ཞལ་མདུན་དུ་ཕྱོགས་ཏེ་མུ་མཐུད་བྱོན། བཅོམ་ལྡན་འདས་ཀྱི་གསུང་གི་གདམས་པ་དེ་དགེ་འདུན་པ་ཡོངས་ལ་དྲན་ཤེས་བསྟེན་དགོས་པའི་དྲན་སྐུལ་དུ་གྱུར། དེ་ལྟར་གོམ་པ་འགར་བྱོན་རྗེས། སྲས་སྒྲ་གཅན་འཛིན་སེང་ཕྲེང་ནས་ཕྱིར་ཐོན་ཞིང་། ནགས་ཁྲོད་དུ་ཕེབས་ཏེ་ཤིང་སྡོང་ཞིག་གི་འོག་ཏུ་གཅིག་པུར་བཞུགས་པ་ན། ཁྱེའུ་བཀྲ་ཤིས་ཁོའི་རྗེས་སུ་རྒྱུགས། དེ་ནས་སྲས་སྒྲ་གཅན་འཛིན་གྱིས་ཁྱེའུ་བཀྲ་ཤིས་ཀྱི་གདོང་ལ་གཟིགས་ཏེ་སྨྲས་པ། ཁྱེད་ཁོང་ཚོ་དང་ལྷན་བསོད་སྙོམས་ལ་ཕེབས་ཤིག། ང་ལ་བསོད་སྙོམས་སུ་འགྲོ་བའི་ཡི་ག་མི་འདུག། རྒྱུ་མཚན་ནི་བཅོམ་ལྡན་འདས་ཀྱིས་ཚོགས་པའི་དབུས་སུ་ངའི་ཞལ་ཆུར་ལམ་སྟོན་གནང་བ་དེས་ང་རང་ཧ་ཅང་ངོ་ཚ་བོ་བྱུང་། ང་གཅིག་པུར་འདིར་བསྡད་ནས་སྒོམ་རྒྱག་གི་ཡིན་ཞེས་གསུངས། ཁྱེའུ་བཀྲ་ཤིས་ཀྱིས་རང་གི་མཆེད་གྲོགས་ལ་ཕྱག་རོགས་ཞུ་མི་ཐུབ་པ་ཤེས་པས། ཁོང་དགེ་སློང་གཞན་དག་དང་ལྷན་བསོད་སྙོམས་སུ་ཕེབས་སོ། བསོད་སྙོམས་གྲུབ་སྟེ་ཕྱིར་དགོན་པར་ལོག་ཡོང་སྐབས། བཙུན་པ་ཤཱ་རིའི་བུ་དང་ཁྱེའུ་བཀྲ་ཤིས་གཉིས་ནགས་ཁྲོད་དུ་སྲས་སྒྲ་གཅན་འཛིན་གྱི་སར་བྱོན་ཏེ། ཁོང་དགོན་པར་ཁྲིད་ཡོང་། ཁོང་རྣམས་དགོན་པར་སླེབས་སྐབས། ཁྱེའུ་བཀྲ་ཤིས་ཀྱིས་ཁོ་རང་གི་ཞལ་ལག་ཕྱེད་ཀ་སྲས་སྒྲ་གཅན་འཛིན་ལ་བགོ་བཤའ་བརྒྱབ། དེ་ནས་ཁོང་རྣམ་པས་གུང་ཚིགས་བཞེས་གྲུབ་པ་ན། བཙུན་པ་ཤཱ་རིའི་བུས་སྲས་སྒྲ་གཅན་འཛིན་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་མཇལ་འདོད་ཡོད་གསུངས་བྱུང་། ཞེས་སྨྲས་ཏེ་ཁྱེའུ་བཀྲ་ཤིས་ཀྱང་སྲས་དང་ལྷན་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་མངགས། བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་གདམས་ངག་སྟོན་པའི་སྣོད་རུང་དུ་འགྱུར་བ་དེ་རྒྱུད་སྨིན་པར་གཟིགས་ནས་སྨྲས་པ། སྒྲ་གཅན་འཛིན། ཁྱོད་ཀྱིས་ས་གཞི་ལ་སློབ་སྦྱོང་བྱོས་ཤིག། སྐྱེ་བོ་རྣམས་ཀྱིས་ས་གཞིའི་སྟེང་དུ་ལྷད་མེད་དྭངས་གཙང་གི་མེ་ཏོག་གམ་དྲི་ཞིམ་ལྡན་པའི་མེ་ཏོག། སྤོས་ཆུ། འོ་མ་གསར་བ་སོགས་གཏོར་བའམ། ཡང་ན་ཉག་ཉོག་དྲི་མ་ཅན་དང་། སྐྱུག་རི་བྲོ་བའི་བཙོག་པ། གཅིན་པ། རྣག་ཁྲག་བེར་སྣབས། མཆིལ་མ་སོགས་གང་འདོད་དུ་གཏོར་ན་ཡང་། ས་གཞི་དེ་དག་ལ་ཉེ་རིང་ཆགས་སྡང་མི་བྱེད་པར་འདྲ་མཉམ་གྱིས་དང་ལེན་བྱེད་ཇི་བཞིན། དགའ་སྡུག་གི་ཚོར་བ་མངོན་དུ་འགྱུར་བ་ན། དེའི་བྲན་དུ་འགྱུར་བའམ། དེའི་གཞན་དབང་དུ་མ་ཚུད་པར་གྱིས་ཤིག་སྒྲ་གཅན་འཛིན། དེ་བཞིན་ཁྱི་ལ་ཡང་སློབ་སྦྱོང་གྱིས་ཤིག་སྐྱེ་བོ་རྣམས་ཀྱིས་ཆུ་ནང་དུ་འབག་བཙོག་དྲེག་པ་ཅན་དེ་འདྲ་བྲིས་ན་ཡང་། ཁྱི་ཡིས་དེ་ལ་སྐྱོ་སྣང་དང་མི་དགའ་བའི་རྣམ་པ་མི་སྟོན། དེ་བཞིན་མེ་ལ་ཡང་སློབ་སྦྱོང་གྱིས་ཤིག་མེ་ཡིས་རྒྱུ་རྫས་བསྲེས་ལས་ཅན་བསྲེགས་པ་ལ་ངོ་ཚ་མི་བྱེད་པར། རྒྱུ་རྫས་གང་ཡིན་ཡང་དབྱེ་འབྱེད་མེད་པར་སྲེག་པར་བྱེད། དེ་བཞིན་རླུང་ལ་ཡང་སློབ་སྦྱོང་གྱིས་ཤིག་རླུང་གིས་བསུང་ཞིམ་དྲི་ངད་ལྡན་པ་ཞིག་ཡིན་ནའང་འདྲ། སྐྱུག་དྲི་བྲོ་བ་ཞིག་ཡིན་ན་ཡང་འདྲ། ཐམས་ཅད་འདྲ་མཉམ་གྱིས་ཁྱེར་འགྲོ། སྒྲ་གཅན་འཛིན། ཁྱེད་ཀྱིས་ཁོང་ཁྲོའི་གཉེན་པོར་བྱམས་པ་སྒོམས་ཤིག་དང་། བྱམས་པར་ལན་ལ་མི་རེ་ཞིང་སེམས་ཅན་གཞན་ལ་བདེ་སྐྱིད་འདྲེན་པའི་ནུས་པ་ཡོད། ངན་སེམས་ཀྱི་གཉེན་པོར་སྙིང་རྗེ་སྒོམས་ཤིག་དང་། སྙིང་རྗེས་ལན་ལ་མི་རེ་བར་གཞན་གྱི་སྡུག་བསྔལ་སེལ་བའི་ནུས་པ་ཡོད། ཞེ་སྡང་གི་གཉེན་པོར་དགའ་བ་སྒོམས་ཤིག་སྐྱེ་བོ་གཞན་ལ་བདེ་བ་ཐོབ་ཅིང་གྲུབ་འབྲས་མངོན་དུ་འགྱུར་བ་ན། དེར་རྗེས་སུ་ཡི་རང་བྱས་ཤིང་། དགའ་བ་སྐྱེད་དེ་སྐབས་དེའི་དགའ་བ་ཡིན། དེར་རྗེས་སུ་ཡི་རང་ཞིང་དགའ་བ་སྐྱེད་པ་དེ་སྐབས་དེའི་དགའ་བ་ཡིན། ཕྱོགས་ལྷུང་གི་གཉེན་པོར་བཏང་སྙོམས་སྒོམས་ཤིག་བཏང་སྙོམས་ནི་ཆོས་ཐམས་ཅད་ལ་སྦས་སྐུང་མེད་པར་འདྲ་མཉམ་དུ་ལྟ་བའི་ཐབས་ལམ་ཞིག་ཡིན། མདོར་ན་དེ་སྐྱེ་བའི་ཕྱིར་འདིའང་སྐྱེ་ལ། འདི་ཡོད་པའི་ཕྱིར་དེའང་ཡོད་པ་སོགས། རང་དང་གཞན་གཉིས་ལྟོས་མེད་སོ་སོ་བའི་ངོ་བོར་མེད་པས་ན། དངོས་པོ་གཅིག་གི་དོན་དུ་དངོས་པོ་གཞན་ཞིག་བློས་གཏོང་བྱེད་མི་རུང་བ་ཡིན། སྒྲ་གཅན་འཛིན། བྱམས་པ་དང་སྙིང་རྗེ། དགའ་བ། བཏང་སྙོམས་བཅས་ནི་ཆེས་ཡིད་དུ་འོང་ལ། གཏིང་ཚུགས་པའི་བློ་ཡི་གནས་བབ་ཅིག་ཡིན་སྟབས། ངས་འདི་ཚོར་ཚད་མེད་བཞི་ཞེས་བརྗོད་བཞིན་ཡོད། ཁྱེད་ཀྱིས་འདི་དག་ལ་སློབ་སྦྱོང་གྱིས་ཤིག་དང་། མ་འོངས་པར་ཁྱེད་འགྲོ་བ་གཞན་གྱི་བླ་སྲོག་ལྟ་བུ་སྟེ། ཁོང་ཚོའི་བདེ་སྐྱིད་ཀྱི་འབྱུང་ཁུངས་བླ་ན་མེད་པར་འགྱུར་ངེས། སྒྲ་གཅན་འཛིན། དེ་བཞིན་བདག་འཛིན་གྱི་འཁྲུལ་སྣང་ལྡོག་ཕྱིར་མི་རྟག་པ་སྒོམས་ཤིག་ཆགས་ཞེན་སྤོང་ཕྱིར་རང་ལུས་ཀྱི་སྐྱེ་གནས་འཇིག་གསུམ་སྒོམས་ཤིག་དེ་བཞིན་དབུགས་འབྱུང་རྔུབ་ལ་དྲན་པ་བསྟེན་ཅིག་དང་། དེར་དམིགས་པའི་དྲན་ཤེས་དེས་མཆོག་ཏུ་དགའ་བའི་བདེ་བ་འདྲེན་ཡོང་ཞེས་གསུངས་སོ། བཅོམ་ལྡན་འདས་ཀྱིས་གདམས་པ་གནང་སྐབས་ཁྱེའུ་བཀྲ་ཤིས་སྲས་སྒྲ་གཅན་འཛིན་གྱི་འཁྲིས་སུ་ཡོད་སྟབས། ཁོ་རང་ལ་གདམས་པ་དེར་ཉན་རྒྱུའི་སྐལ་བ་བཟང་བོ་ཐོབ་པར་དགའ་སྤྲོ་ཚད་མེད་སྐྱེས། ཁྱེའུ་བཀྲ་ཤིས་ཀྱིས་དེ་སྔོན་ཆོས་འཁོར་གྱི་མདོ་དང་། བདག་མེད་སྟོན་པའི་མདོ་སོགས་བློ་འཛིན་བྱེད་མྱོང་ཡང་། སྐབས་དེ་དག་ཏུ་དེ་རིང་ནང་བཞིན་གདམས་པའི་བྲོ་བ་གཏིང་ཟབ་ཅིག་མྱོང་ཐུབ་མེད་པ་ཚོར། དེ་ནི་ཕལ་ཆེར་ཁོང་གིས་མདོ་དེ་དག་བཅོམ་ལྡན་འདས་ཀྱི་ཞལ་ནས་དངོས་སུ་མ་ཐོས་པའི་རྐྱེན་གྱིས་ཀྱང་ཡིན་སྲིད། ཁོས་ཐོས་པར་བཅོམ་ལྡན་འདས་ཀྱི་མདུན་ནས་དངོས་སུ་ཐོས་པའི་མདོ་ནི་མ་ཧེ་འཚོ་ཐབས་ཀྱི་མདོ་དེ་ཡིན། འོན་ཀྱང་སྐབས་དེར་ཁོ་རང་ལོ་ན་ཆུང་ཞིང་གདམས་པའི་སྙིང་དོན་རྟོགས་པའི་རྒྱུད་ཚོད་སྨིན་མེད། དེ་ནས་ཁྱེའུ་བཀྲ་ཤིས་ཀྱིས་ཁོ་རང་གིས་དུས་ཚོད་སྟོང་བ་རྣམས་སུ་གསར་རྙེད་ཀྱི་གོ་རྟོགས་སམ་ངེས་ཤེས་དང་འགྲོགས་ནས་ཞེས་ཡི་དམ་བཅས། ཉིན་དེར་བཅོམ་ལྡན་འདས་ཀྱིས་དུས་ཚོད་མང་ཙམ་བཏང་སྟེ་ཁོང་གཉིས་ཀར་དབུགས་འབྱིན་རྔུབ་སྐོར་གྱི་མན་ངག་མང་བོ་བསྩལ། སྲས་སྒྲ་གཅན་འཛིན་དང་ཁྱེའུ་བཀྲ་ཤིས་གཉིས་ཀྱིས་སྔོན་ཆད་ཀྱང་དེ་དང་འདྲ་བའི་སློབ་ཁྲིད་ཐོབ་མྱོང་ཡོད་ན་ཡང་། བཅོམ་ལྡན་འདས་ཀྱི་དྲུང་ནས་མན་ངག་དེ་དག་དངོས་སུ་ཐོས་པ་ནི་ཐེངས་དང་པོ་ཡིན། དེ་ལྟར་བཅོམ་ལྡན་འདས་ཀྱིས་ཁོང་གཉིས་ལ་དབུགས་འབྱིན་རྔུབ་ལ་དམིགས་པའི་དྲན་ཤེས་བསྟེན་པའི་འབྲས་བུ་དང་པོ་ནི་གཡེང་བ་དང་བརྗེད་ངས་ལས་རྒྱལ་བ་དེ་ཡིན་ཞེས་གསུངས་ཏེ་སྨྲས་པ། དབུགས་ཡར་རྔུབ་པའི་སྐབས་སུ། ཁྱེད་གཉིས་ཀྱིས་དབུགས་ཡར་རྔུབ་བཞིན་པ་ཚོར་དགོས་ལ། དབུགས་མར་གཏོང་བཞིན་པའི་སྐབས་སུ་ཡང་དབུགས་མར་གཏོང་བཞིན་པ་ཚོར་དགོས། དེ་ལྟ་བུའི་དབུགས་འབྱིན་རྔུབ་ཀྱི་ཉམས་ལེན་གནང་སྐབས། ཁྱེད་གཉིས་ཀྱི་དྲན་པ་དེ་དབུགས་འབྱིན་རྔུབ་ཁོ་ནར་གཏོད་དང་། རྣམ་གཡེང་དང་ཕན་མེད་ཀྱི་སེམས་བྱུང་དག་རང་འགགས་སུ་གཏོང་སྟེ། རང་སེམས་དྲན་པར་གནས་ཐུབ། སེམས་ཀྱི་རྒྱུ་བ་དབུགས་འབྱིན་རྔུབ་ལ་གནས་པ་ན། དྲན་ཤེས་བསྟེན་ཐུབ་ཡོད་པའི་རྟགས་ཡིན། དེ་ལྟ་བུའི་དྲན་ཤེས་བསྟེན་ཐུབ་ཚེ། རྣམ་རྟོག་གང་གིས་ཀྱང་ལོག་ལམ་དུ་ཁྲིད་མི་ཐུབ། ཐ་ན་དབུགས་འབྱིན་རྔུབ་གཅིག་ཙམ་གྱིས་ཀྱང་རྟོག་པ་སེལ་ནུས་པས། དེ་འདྲའི་རྟོག་པ་དེ་སངས་རྒྱས་ཀྱི་སྟེང་ངོའམ་རང་བཞིན་ཡིན་ཞིང་། སེམས་ཅན་ཐམས་ཅད་ལ་ལྡན་ནོ། དབུགས་ཐུང་ངུ་ཞིག་ཡར་རྔུབ་པ་ན། ཁྱེད་གཉིས་ཀྱིས་དབུགས་ཐུང་ངུ་ཞིག་ཡར་རྔུབ་བཞིན་པ་ཤེས་ཀྱིན་ཡོད་ལ། དབུགས་རིང་བོ་ཞིག་མར་བཏང་བ་ནའང་། ཁྱེད་གཉིས་ཀྱིས་དབུགས་རིང་བོ་ཞིག་མར་གཏོང་བཞིན་པའང་ཤེས་ཀྱིན་ཡོད་པས། ཅིས་ཀྱང་དབུགས་འབྱིན་རྔུབ་རེ་རེ་ནས་ཚོར་བར་གྱིས་ཤིག། དབུགས་འབྱིན་རྔུབ་ལ་དམིགས་པའི་དྲན་ཤེས་དེས་ཏིང་ངེ་འཛིན་སྐྱེད་པར་གྲོགས་བྱེད་ཅིང་། ཏིང་ངེ་འཛིན་རང་རྒྱུད་ལ་སྐྱེ་བ་ན། ཁྱེད་གཉིས་ཀྱིས་སོ་སོའི་ལུས་ཚོར་གསུམ་ཆོས་བཞིའི་རང་བཞིན་ནམ་གཤིས་ལུགས་ལ་གཏིང་ཟབ་ཀྱིས་ལྟ་ཐུབ། ཞེས་གསུངས་སོ། བཅོམ་ལྡན་འདས་ཀྱིས་ཁོང་གཉིས་ལ་དེ་ལྟའི་གདམས་པ་གནང་བར། ཁོང་གི་གདམས་པ་དག་ནི་ཆེས་སྟབས་བདེ་ལ་དཀྱུས་མ་ལྟ་བུར་སྣང་ན་ཡང་། ཅི་འདྲའི་གཏིང་ཟབ་ཅིང་ཡང་དག་པ་ཞིག་རེད་ཨང་། ཁྱེའུ་བཀྲ་ཤིས་ཀྱི་སེམས་སུ། བཅོམ་ལྡན་འདས་ཀྱིས་གནང་བའི་དམིགས་བསལ་གྱི་སློབ་ཐུན་འདིའི་དྲིན་ལས། དབུགས་འབྱིན་རྔུབ་ལ་དམིགས་པའི་དྲན་པ་བསྟེན་སྟངས་དེའང་ལས་སླ་རུ་ཕྱིན་པ་མ་ཟད། མ་འོངས་པར་རང་ཉིད་ཀྱི་ཉམས་ལེན་ལ་གྲུབ་འབྲས་ཀྱི་བོགས་ཆེན་པོ་སོན་པར་འདུག་སྙམ་པའི་ཡིད་ཆེས་བརྟན་པོ་བྱུང་། དེ་ནས་ཁྱེའུ་བཀྲ་ཤིས་དང་སྲས་སྒྲ་གཅན་འཛིན་གཉིས་ཀྱིས་བཅོམ་ལྡན་འདས་ལ་ཕྱག་འཚལ་རྗེས། ཁོང་གཉིས་ལྷན་ཅིག་མཚེའུ་ཁར་ཕྱིན་ནས་བཅོམ་ལྡན་འདས་ཀྱིས་གང་གསུངས་པར་དྲན་གསོའི་སླད་དུ་ཕན་ཚུན་ལ་བསྐྱར་ཟློས་ཀྱིས་སྦྱོང་བ་གནང་།